རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་སྐུ་ཕྲེང་14པ་མཆོག་དགུང་ལོ་80ཐམ་པར་ཕེབས་པའི་སྐུའི་གྱ་སྟོན་དང་བརྟན་བཞུགས་གཉིས་ལེགས་གྲུབ་བྱུང་བ་སོགས་ལ་བགྲོ་གླེང་ཞུ་རྒྱུ་དང་། དེ་རིང་གི་བགྲོ་གླེང་ལས་རིམ་ལ་རྒྱ་གར་རྡ་རམ་ས་ལ་ནས་མདོ་སྨད་གྱ་སྟོན་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་སྨན་པ་མཁྱེན་རབ་རྒྱ་མཚོ་ལགས་མཉམ་ཞུགས་གནང་གི་ཡོད། དེ་ནས་དང་པོ་འདི་ལ་མཁྱེན་རབ་ལགས། ད་རྣམ་པ་ཚོ་དཔེ་དེ་གྱ་སྟོན་དང་དེ་ནས་བརྟན་བཞུགས་ཚང་མ་ད་ཡུན་རིང་པོ་ཅིག་གྲ་སྒྲིག་བྱས་ད་ལྟ་ལེགས་པར་གྲུབ་ཡོད་རེད། ད་ཅིག་སྤྱི་ཚོགས་དྲ་རྒྱ་ར་དེ་འདྲ་ནང་མང་པོ་ཅིག་གི་ཧ་ལས་པའི་ཡག་པོ་བྱུང་ས་དེ་འདྲ་ཟེར་གི་འདུག་སྟེ། ཅིག་རྣམ་པ་ཚོ་གྲ་སྒྲིག་གི་ངོས་ནས་ད་ཐེངས་ཀྱི་ཅིག་གྱ་སྟོན་དང་བརྟན་བཞུགས་གཉིས་ཆ་ག་འདྲ་ར་ཅིག་བྱུང་སོང་བསམ་གི་འདུག། རྡོ་རྗེ་ཚེ་བརྟན་ལགས། ཨ་ནི་གོ་སྐབས་འདི་བརྒྱུད་ཚང་མ་ལོ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ལྟ་ཁྱེད་རང་གིས་གསུངས་པ་བཞིན་སོང་ང་ཚོ་གྱ་སྟོན་འདི་འགོ་བཙུགས་བྱས་ནས་ད་ལོ་གཉིས་ལྷག་ཙམ་འདུག་བྱས་ནས་འགྲོ་གི་ཡོད་རེད། དེ་སོང་ཙང་ནི་ང་ཚོའི་ནི་རེ་བ་དང་འཆར་གཞི། ཨ་ནི་དཀའ་ལས་བརྒྱབ་པ་གཞིར་བཟུང་གིས་ནི་བརྟན་བཞུགས་ཡིན་ནའི་དཔེ་མི་སྲིད་ཀྱི་ཡག་པོ་བྱུང་སོང་ལ། ནི་གྱ་སྟོན་གྱི་ནི་ད་ལྟ་མཛད་སྒོ་རེད། ད་ག་ནང་བཞིན་གྱི་བླ་ཆེན་རྣམ་པ་རེད། མདོ་སྨད་བླ་ཆེན་རྣམ་པའི་བཀའ་སློབ་ཀྱི་ལས་རིམ་རེད། ད་ག་ནང་བཞིན་མདོ་སྨད་ཀྱི་གྱ་སྟོན་གྱི་ནི་དགོང་ཚོགས་ཆེན་མོའི་ལས་རིམ་རེད། ནང་ཁུལ་མདོ་སྨད་ནང་ཁུལ་རྒྱས་འཛོམས་ཆེན་མོའི་ལས་རིམ་རེད། ཆ་ཚང་ཅིག་ནི་དཔེ་སོ་སོ་བསམ་པ་ནང་བཞིན་རང་ལྟ་ཅིག་བྱུང་མ་སོང་། གང་ལྟར་སྤྱི་ཡོངས་ཆ་ནས་དཔེ་མི་སྲིད་ཡག་པོ་བྱུང་སོང་བསམ་བསམ་བྱས་ནས་ནི་ད་ལྟ་ནི་འདོད་པ་ཚིམ་བསྡད་ཡོད་ཞུ་ཡ་ཡིན། ལགས་སོ། ད་དོན་དག་ག་འདྲ་འདྲ་ཅིག་ཡོད་ན་ཅིག་བསམ་པ་ནང་བཞིན་བྱུང་བ་ད་ཁག་པོ་རེད། ཡིན་ན་ད་ལྟ་ཁྱེད་རང་གིས་མདོ་སྨད་རྒྱས་འཛོམས་ཆེན་པོ་ཟེར་གསུངས་སོང་། སྤྱིར་བཏང་བྱས་ན་ཅིག་བཙན་བྱོལ་སྤྱི་ཚོགས་ལ་མདོ་སྨད་པའི་མི་གྲངས་ཧ་ཅང་ཉུང་ཉུང་རེད། ད་ཐེངས་ཀྱི་གྱ་སྟོན་དང་དེ་ནས་རྒྱས་འཛོམས་ཆེན་པོ་དེ་ཅིག་མདོ་སྨད་པ་ག་ཚོད་ཙམ་འཛོམས་སོང་། དེ་ནས་རྒྱལ་ཁབ་ག་ཚོད་ཙམ་ནས་ཕེབས་ཡོད་རེད། ངས་འདི་ལོ་ཁེངས་པ་ཅིག་བྱུང་ཐུབ་མ་སོང་ཟེར་ཡ་དེ། ད་ང་ཚོའི་མི་གོ་སྒྲིག་ཞུ་ས་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་80ཕེབས་པའི་ནི་རྟེན་འབྲེལ་གྱི་གྱ་སྟོན་གྱི་མཛད་སྒོ་ཅིག་བཞག་གི་ཡོད་རེད། འདི་ལ་དངོས་གནས་དྲང་གནས་བཤད་པ་ཡིན་ན་དཔེ་དེ་རྒྱ་ཆེན་པོ་འདི་ལས་རྒྱ་ཆེ་ཡ་ཅིག་བྱེད་དགོས་ཀྱི་ཡོད་རེད། དེ་ཡིན་ན་ཡང་ད་ང་ཚོ་དཔེ་ས་ཆའི་གཙོ་བོ་དེ་ས་ཆ་གི་གནས་བབ་ཀྱི་དཀའ་ངལ་འདི་ང་ཚོ་ཨ་ནི་འདི་འཕྲད་སོང་། ཨ་ནི་ད་རེས་ག་རེ་རེད་ཟེར་ན། རྡ་རམ་ས་ལ་གི་ས་ཆ་ཆུང་ཆུང་སོང་ཙང་ཨ་ནི་མཛད་སྒོ་རྒྱ་ཆེན་པོ་བྱས་ན་ཨ་ནི་དཔེ་སོ་སོའི་བསམ་བློའི་ནང་བཞིན་གྱི་ཨ་ནི་གྲ་སྒྲིག་དེ་ཨ་ནི་ཏག་ཏག་ཅིག་བྱས་ནས་ཨ་ནི་བྱེད་ཐུབ་ཀྱི་མི་འདུག་ས་ཆ་ཆུང་བའི་དབང་གིས། ད་དེ་ངའི་དཀའ་ངལ་ཅིག་འདུག་ཟེར་དེ་དེ་རེད། ཨ་ནི་རྒྱལ་ཁབ་ཕྱི་ནང་ཁག་ནས་ཨ་ནི་མིའི་འཛོམས་སྟངས་ཀྱི་ཆ་ནས་བཤད་ན་ང་ཚོའི་བསམ་བློའི་ཚོད་དཔག་ལས་ཨ་ནི་དཔེ་མི་སྲིད་ཀྱི་ཨ་ནི་མང་བ་བྱུང་ཡོད་རེད། ཨ་ནི་ད་ལྟ་མདོ་སྨད་མི་མང་འཛོམས་ཡ་དེ་1500ལྷག་ཙམ་ཅིག་འཛོམས་ཨེ་ཡོང་བསམ་པ་རེད། ད་ལྟའི་ཆར་ལ་ད་གང་ལྟར་2000ལྷག་3000བར་ལ་མི་ཨ་ནི་འདུག་ཤེས་མདོ་སྨད་པ་ཁོ་རང་འདུག་ཤེས་ཨ་ནི་འཛོམས་ཐུབ་ཡ་དེ་མ་ཡིན་པའི་ཨ་ནི་རྒྱལ་ཁབ་མི་རིགས་འདྲ་མིན་གྱི་ཐོག་ནས་མི་མང་པོ་ཞེ་པོ་ཅིག་འཛོམས་བསྡད་ཤག་ཨ་ནི་རྒྱལ་ཁབ་ཀྱི་ཆ་ནས་བཤད་པ་ཡིན་ན་ངས་ཁ་སང་འདུག་ཤེས་རོབ་ཙམ་བརྒྱབ་པ་ཡིན་ཏེ་རྒྱལ་ཁབ་ཁག་14 15ཅིག་ནས་ཨ་ནི་འདུག་ཤེས་གྱ་སྟོན་ལ་ཕེབས་མཁན་དེ་ལ་མཉམ་ཞུགས་བྱེད་མཁན་དེ་འདྲ་བྱུང་བསྡད་ཤག་དེ་སོང་ཙང་ད་རེས་གྱ་སྟོན་ལ་ཨ་ནི་ས་ཆ་ཆུང་ཆུང་ལ་བབས་པའི་མི་འཛོམས་ཆེན་པོ་ཞེ་པོ་བྱུང་ཤག་ཟེར་འདི་ཞུ་ཡ་ཡིན། ལགས་སོ། ད་ལྟ་རྣམ་པ་ཚོ་འདོད་པ་མ་ཁེངས་པས་ན་ད་ལྟ་ད་གྱ་སྟོན་ཚར་རེད། ད་99སྟོན་དེ་ད་ལྟ་ཡོང་རྒྱུ་རེད། དེ་ལས་ཅིག་ས་ཆ་རྒྱ་ཆེ་ཅིག་གྲ་སྒྲིག་བྱས་ན་འགྲིག་གི་རེད། དེ་ནས་ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མདོ་སྨད་མི་མང་ལ་སྐུའི་གྱ་སྟོན་གོ་སྒྲིག་བྱས་པར་རྗེས་སུ་ཡི་རང་ཡོད་ཅེས་གསུངས་པའི་བཀའ་སློབ་ཚན་པ་དེ་དང་དེང་རབས་ཀྱི་ཤེས་ཡོན། འཛམ་གླིང་སྤྱི་ལ་སེམས་ཁུར་ལེན་ཕྱོགས་བཅས་ལ་བཀའ་སློབ་གནང་པའི་བརྙན་འཕྲིན་ཚན་པ་དེ་གཟིགས་རོགས་གནང་། ད་ད་རེས་ད་ག་ད་ང་དེ་ད་ལོ་80ཧྲིལ་པོ་ཕྱིན་པའི་ད་དུས་ཆེན་བྱས། ཨེ་ལྷག་པར་ད་དེ་རིང་མདོ་སྨད་ཁོང་ཚོས་བྱས་པ་རེད། ད་དེ་རྒྱལ་བ་རིན་པོ་ཆེ་ད་བོད་སྤྱིའི་ལས་ཀའི་ད་ག་ད་འགན་འཁྱེར་མཁན་ཆགས་བསྡད་པ་རེད། ཆེ་ས་ནས་བཤད་ན་འཛམ་བུ་གླིང་ད་མི་དུང་ཕྱུར་70སྐོར་ལ་བསམ་བློ་བཏང་བསྡད་མཁན་མི་གཅིག་ཡིན། ཡིན་ནའི་ད་ཁོ་སྐྱེ་ས་རུས་ཁུངས་བཤད་པ་ཡིན་ན། ཨ་ནི་ཨ་མདོ་ས་ཁུལ་སྐུ་འབུམ། མཚོ་སྔོན་ད་སྐུ་འབུམ་གྱི་ད་རྗེ་རིན་པོ་ཆེ་འཁྲུངས་སའི་འཁྲིས་དེ་ད་སྐྱེས་པ་རེད། ད་ལྟ་ཨ་མདོ་ཚོའི་བུ། ད་ཨ་མདོ་ཚོས་ད་རྒྱལ་བ་རིན་པོ་ཆེ་ཨ་མདོ་ཡིན་བསམ་པའི་འདུ་ཤེས་རེ་འདུག་པས་གསལ་པོ་བཟུང་བྱས། ད་དེ་རིང་དེ་ཁྱེད་རང་ཚོ་མདོ་སྨད་པ་ཚོས་དམིགས་བསལ་གྱི་དེ་རིང་དེ་ཨེ་ནི་ཅིག་དུས་དྲན་མཛད་སྒོ་རུ་ཁྱེད་རང་ཚོ་དེ་གྲ་སྒྲིག་བྱས་བྱས། ད་གྲ་སྒྲིག་དེ་ག་ཡང་ད་ལས་བསྡོམས་ནང་བཤད་པ་ནང་བཞིན་རེད། དངོས་གནས་རེད། ཁྱེད་རང་ཚོ་ད་ལོ་བསྟུད་ནས་ལོ་ཁ་ཤས་རིང་ལ་ཡ་བསམ་བློ་དང་འཆར་གཞི་བཀོད། ཨ་ནི་ཞལ་འདེབས་བྱུང་ངས་ཞལ་འདེབས་མང་དག་ཅིག་བྱུང་བའི་བཟོ་ཞིག་འདུག་ག་ད་དེའི་དེ་ཁྱེད་རང་ཚོ་ཚགས་ཚུད་ཐག་ཆོད་བྱས་ཤག་ཞེ་དྲག་ཡག་པོ་བྱུང་ཤག་ཐུགས་རྗེ་ཆེ་ཟེར་གྱི་ཡིན། དེར་དེ་དེར་དེ་དུས་དྲན་འདིའི་ཐོག་ལ་ད་ག་ད་ང་ཚོ་ཆོས་བརྒྱུད་ཁག་གི་དབུ་ཁྲིད་ཚོ་ཅིག་དུས་དུས་ལ་ང་ཚོ་ཚོགས་འཛོམས་བྱེད་ཀྱི་ཡོད་རེད། དེའི་ཨ་ནི་དུས་ཚོད་འདི་ཁོ་སྟབས་གཅིག་དུས་གཉིས་བྱས་བྱས་ཨ་ནི་བླ་ཆེན་རྣམ་པ་ཚོས་དེ་དངོས་སུ་ད་ཕ་གིར་ཕེབས་བྱས་ཨ་ནི་ཐུགས་ཁུར་བཞེས། ཨ་ནི་ཡང་ན་བཀའ་སློབ་གནང་དེ་དེ་གསུངས་བྱས་ཨ་ནི་དངོས་གནས་ཚང་མ་ལོག་གི་ག་སོ་རེད་ད། ང་ཚོ་ད་གཅིག་སྒྲིལ་གྱི་གང་ལྟར་ནུས་པ་རུ་དེ་དངོས་གནས་རང་དཔེ་གསལ་པོ་བོད་སྐད་ད་མཚོན་ཐུབ་ཡག་ཅིག་གི་ཡག་པོ་ཞེ་པོ་བྱུང་སོང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཡོད་དང་ཡོད་བཞིན་པའི་ཤེས་ཡོན་གྱི་སློབ་སྦྱོང་སྤྲོད་སྟངས་འདི་ཕྱི་དངོས་པོ་ཡར་རྒྱས་ཁོ་ན་ལ་དམིགས་བཞག་པ་ཞིག་མ་གཏོགས་ད་འདས་པའི་ལོ་200་སྐོར་ཅིག་ལ་ཡ་ཨ་ནི་གཞི་ནས་ད་དེང་དུས་ཀྱི་ཤེས་ཡོན་འདི་ནུབ་ཕྱོགས་ནས་འགོ་ཚུགས་པ་རེད། དེང་དུས་ཀྱི་ཤེས་ཡོན་འགོ་ཚུགས་ཡག་དང་ཚན་རིག་གི་ཡར་རྒྱས་འགྲོ་ཡག་དེ་མཉམ་དུ་མཉམ་དུ་རེད་ཤག་ལོ་200་སྐོར་ཞིག་བྱས་ཙང་ཀ་ཚན་རིག་གི་ཐོག་ནས་ད་ལྟ་ད་ལྟ་ཨ་ནི་མིའི་དཀའ་ངལ་སེལ་ཡག་དང་ཅིག་ད་ལྟ་ད་ལྟ་འདོད་དོན་སྒྲུབ་ཡག་ཅིག་ཁོ་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཚན་རིག་ལ་ཡོད་ད་ཡིད་ཆེས་རང་བཞིན་གྱིས་སླེབས་ཀྱི་རེད་བ། བྱས་ཙང་ཀ་ཨ་ནི་ཤེས་ཡོན་དེ་དངོས་པོ་ཡར་རྒྱས་རྐྱང་རྐྱང་ལ་དམིགས་བཞག་པ་ཞིག་རེད་འདུག་བ། ད་དེས་རྐྱེན་པས་ད་དེ་རིང་ཁ་སང་ཤེས་ཡོན་འདི་ད་ལྟ་ཡོད་བཞིན་པའི་རིག་གསར་གྱི་ཤེས་ཡོན་འདི་ཕྱི་དངོས་པོ་ཡར་རྒྱས་ཁོ་ན་ལ་དམིགས་བཞག་པ་ཞིག་ཡིན་དུས་ཙང་ནས་ཁོས་འདང་གི་མི་འདུག་ག་ད་དེ་རིང་ཁ་སང་ཚན་རིག་པ་དེ་འདྲ་དང་ཤེས་ཡོན་ཅན་དེ་འདྲ་མང་པོས་ད་འདི་བསམ་བློ་བཏང་དགོས་ཀྱི་ཟེར་ནས་ད་དེ་འདྲ་བཤད་ཡག་ཅིག་གི་དུས་ཚོད་ལ་སླེབས་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ང་ཚོའི་ཤེས་ཡོན་སྤྲོད་སྟངས་འདི་དངོས་པོ་ཡར་རྒྱས་རྐྱང་རྐྱང་ལ་དམིགས་བསྡད་པ་ཆགས་བྱས། བྱིས་པ་གཞོན་ནུའི་ཁ་ཐུག་ལ་ཕ་མས་བརྩེ་བ་བྱས་པ་ལྟར་བྱིས་པ་ནང་ཚགས་ཡིན་ནའི་ཇི་ཙམ་གྱི་བརྩེ་བའི་འཛུམ་མདངས་བསྟན་པ་ཡིན་ན་མི་རིགས་ཀྱི་སྐད་ཆ་ཡོད་མ་རེད། ཆོས་དད་སྐད་ཆ་ཡོད་མ་རེད། དབུལ་ཕྱུག་སྐད་ཆ་ཡོད་མ་རེད། རྩེད་མོ་མཉམ་དུ་རྩེ་བའི་གྲོགས་པོ་གྲོགས་ཅིག་བསྡད་ཀྱི་རེད་བ། འདི་མིའི་ལྷན་སྐྱེས་ཀྱི་གནས་སྐབས་དེ་རེད་པ་ད། དེ་ནས་ཡར་ཏོག་ཙམ་རིམ་པས་རིམ་པས་འཚར་ལོངས་བྱས་ནས་ཡོང་དུས་ཙང་ནས་དེང་དུས་ཀྱི་ད་ཤེས་ཡོན་སྤྲོད་ཡག་དེ་ནང་སླེབས་ཡོང་དུས་ཨེ་ནི་དངོས་པོ་ཡར་རྒྱས་རྐྱང་རྐྱང་ཅིག་ལབ་བསྡད་ཡག་ཅིག་བྱས་ཡོང་དུས་ཙང་ནས་ཨེ་ནི་ལྷན་སྐྱེས་ཀྱི་ང་རང་ཚོ་ལ་ཡ་བྱམས་བརྩེའི་ས་བོན་ཅིག་ཡོད་བསྡད་པ་ཁོ་ཨེ་ནི་རིམ་པས་རིམ་པས་བག་ལ་ཞ་བའི་བཟོ་འདྲ་ཞིག་བྱས། ཨེ་ནི་བསམ་བློའི་ཅིག་རེ་དོགས་མང་པོ་ཆགས་ཡག་དེ་ཁོ་ཤུགས་ཆེ་ཆེ་ཆེ་རུ་ཕྱིན། ཨེ་ནི་དེའི་རྐྱེན་པས་གང་ལྟར་དཀའ་ངལ་འཕྲད་བསྡད་ཡག་དེ་ཕལ་ཆེར་དེ་རེད་ཤག་ང་ཚོ་ཚང་མ་ལོ་ང་ཚོའི་འཛམ་བུ་གླིང་འདི་ནང་གི་མི་དུང་ཕྱུར་70་ཆ་ཤས་ཤིག་རེད། ཁོ་གང་ལྟར་སྤྱི་སེམས་ཅིག་ང་ཚོ་འཁྱེར་དགོས་ཀྱི་ཡོད་རེད་ད། འདོད་ནས་མ་འདོད་ནས་སྤྱི་སེམས་འདི་འཁྱེར་དགོས་རེད། འཁྱེར་དགོས་ཡ་རྒྱུ་མཚན་འདི་ང་རང་ཚོའི་མ་འོངས་པ་འདི་འཛམ་བུ་གླིང་ལ་བརྟེན་བསྡད་ཡོད་རེད། འཛམ་བུ་གླིང་བདེ་སྐྱིད་ཡོད་པ་ཞིག་དང་ཡག་པོ་བྱུང་ན་ང་རང་ཚང་མ་ལ་ཕན་ཕན་པ་རེད། འཛམ་བུ་གླིང་ཨ་མདའ་ནང་བཞིན་བྱས་ནས་པའི་ཕྲག་དོག་འགྲན་སེམས་གཡོ་སྒྱུ་སྐྲ་བརླག་དེ་འདྲ་ཞིག་པ་ག་ནས་ཕྱིན་པ་ཡིན་ན་ང་ཚོ་གྱོང་རག་གི་རེད་མ་གཏོགས་སྒེར་གྱི་སོ་སོ་མགོ་ཐོན་ཡ་ཡོད་མ་རེད། ཡང་ན་ཡི་གེ་ཨ་འདྲ་ག་ས་ཧི་མ་ལ་ཡའི་རི་རྒྱུད་དེ་བ་ཡར་ཕྱིན་བྱས་ཨེ་ནི་རྩམ་པ་རྩམ་ཁུག་གང་འཁྱེར་བྱས་ཡི་བ་ཡར་རྒྱུག་ཨེ་ནི་སུ་གཅིག་ཏུ་འབྲེལ་བ་མ་བྱས་བྱས་དེ་ཁུངས་འཁྱོལ་མ་རེད་བ། ས་དེ་འདྲ་ཡིན་དུས་ང་ཚོ་མི་སྒེར་གྱི་སོ་སོ་འཚོ་ཡག་ཁོ་འཛམ་བུ་གླིང་ལ་བརྟེན་དགོས་འདུག་བ། ས་བརྟེན་སའི་འཛམ་བུ་གླིང་འདིའི་སྤྱི་པའི་དོན་དག་ལ་ཏོག་ཙམ་སེམས་ཁུར་བླང་དགོས་ཡ་ཅིག་གལ་ཆེན་པོ་འདུག་བ། རེད་བ། ཆོས་ཀྱི་ཐོག་ནས་བྱང་ཆུབ་ཀྱི་སེམས་དང་། གཅིག་ཆོས་ཕྱོགས་ཐོག་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་དང་གཅིག་ཕྱི་མ་དམྱལ་བ་ཟེར་སྐད་ཆ་བཤད་པ་མ་རེད། ཚེ་ད་ག་རང་ལ་ང་ཚོ་བདེ་སྐྱིད་ལྡན་པ་ཅིག་བཟོ་དགོས་ཡ་དེ་ང་ཚོ་ཚང་མའི་འགན་རེད་བ། བྱས་ཙང་སྤྱི་སེམས་འཁྱེར་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དེ་ང་ལབ་སྙིང་འདོད་བྱུང་། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཁྱེད་རང་ལ་དེ་ནས་ད་ཅིག་གྱ་སྟོན་གྱི་སྐབས་དེ་རྣམ་པ་ཚོས་ཅིག་བྱེད་སྒོ་འདྲ་མི་འདྲ་མང་པོ་ཅིག་སྤེལ་འདུག་དེའི་ནང་གི་ཅིག་ངས་ཁག་ཅིག་ཅིག་ཟུར་དུ་བཏོན་ནས་རེ་རེ་བྱས་ནས་དྲི་བ་དྲིས་ལན་ཅིག་བྱས་པ་ཡིན་ན། དང་པོ་དེ་རྣམ་པ་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུའི་གྱ་སྟོན་གྱི་སྐབས་དེ་གསེར་གྱི་རྟགས་མ་ཅིག་འབུལ་འདུག་དེ་ནས་རྣམ་པ་ཚོ་གསེར་གྱི་རྟགས་མ་འདི་འདྲ་ཅིག་འབུལ་ཡ་འདི་ག་འདྲ་ཅིག་མཚོན་དོན་འདྲ་དེ་འདྲ་ག་འདྲ་འདྲ་ཅིག་གོ་བ་ལེན་གྱི་ཡོད། ལགས་རེད། ལགས་རེད། རྡོ་རྗེ་ཚེ་བརྟན་ལགས། ད་ལྟ་ང་ཚོའི་བསམ་བློ་བཏང་སྟངས་འདི་འདྲ་ཅིག་རེད། ཨ་ནི་རྒྱལ་བ་སྐུ་ཕྲེང་རིམ་བྱོན་འདི་སྤྱིར་བོད་ཁ་བ་གངས་ཅན་ལ་ཧ་ཅང་གི་བཀའ་དྲིན་ཆེན་པོ་རེད། དེ་ནང་གི་སུ་ནི་གོང་ས་སྐུ་ཕྲེང་14་པ་ཆེན་པོ་མཆོག་ཨ་ནི་བཀའ་དྲིན་ཆེན་པོ་ག་ཚོད་ཅིག་ཡིན་པ་དེ་ངས་ཤོད་དགོས་ཀྱི་མ་རེད། ཚང་མས་མཁྱེན་གྱི་ཡོད་རེད། རྒྱལ་དབང་སྐུ་ཕྲེང་རིམ་བྱོན་ལས་ཀྱང་ཨ་ནི་མཛད་པ་སྤེལ་ཏེ་འཇིག་རྟེན་གྱི་ཁམས་སུ་ཨ་ནི་རྒྱས་བསྡད་མཁན་འདི་འདྲ་གཅིག་བོད་ཁ་བ་གངས་ཅན་གྱི་ད་ལྟ་བར་དུ་བྱུང་མྱོང་ཡོད་གཅིག་དེ་རེད། གཉིས་ནས་ཨ་ནི་ཁོང་ཨ་ནི་སྐུ་འཁྲུངས་ས་དེ་ད་ ང་རང་ཚོ་ལས་དང་བསོད་ནམས་ཀྱི་མདོ་སྨད་ཀྱི་ཡུལ་ལ་ནི་འདུག་བྱས་ནས་སྐུ་བལྟམས་པ་རེད། བལྟམས་པ་ཙམ་དུ་མ་ཟད་ནི་སྐུ་ཚེའི་རྒྱལ་མཚན་བཏེགས་ནས་དགུང་ལོ་80་བར་དུ་བཞུགས་ཡ་རེད། ཕ་ཡུལ་གྱི་ཨ་ནི་ལུགས་སྲོལ་སྤྱི་སྲོལ་གཞིར་བཟུང་གིས་ཨ་ནི་སྐུ་གྱ་སྟོན་བྱེད་ཡ་གི་གོ་སྐབས་འདི་ནི་སྐལ་བ་བཟང་པོ་ཅིག་བྱུང་བ་རེད། འདི་སོང་ཙང་འདི་གི་གནས་སྟངས་འདི་ལོ་རྒྱུས་ནང་ལ་ཡང་ང་ཚོ་ཨ་ནི་དྲན་རྟེན་ལ་ཨ་ནི་ཅིག་གནས་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཅིག་ལ་མཐོང་བ་རེད། འདི་མཐོང་ནས་ཨ་ནི་ང་ཚོས་དེའི་ཆེད་དུ་ལས་རིམ་ཁ་ཤས་ཅིག་བསྒྲིགས་ཡོད་པའི་ནང་ལོགས་ནས་ད་གསེར་གྱི་རྟགས་མ་དེ་དེ་ཆགས་བསྡད་ཡོད། གསེར་གྱི་རྟགས་མ་དེ་འདུག་ཞིག་བཟོས་པ་ཡིན་ན་ལོ་རྒྱུས་ནང་ལ་རྒྱལ་བ་རིན་པོ་ཆེ་ནི་ག་ཚོད་རེད། སྐུའི་གྱ་སྟོན་ཟེར་ཡ་འདི་ནི་བཀའ་དྲིན་རྗེས་དྲན་གྱི་ཚུལ་དུ་འདི་འདྲ་ཅིག་བྱས་ཤག་ཟེར་ཡ་ཅིག་གནས་ཐུབ་ཡ་དེ་འདྲ་ཅིག་གི་ཆེད་དུ་ཨ་ནི་ང་ཚོས་ནི་འདི་གསེར་གྱི་རྟགས་མ་འདི་ཨ་ནི་འདུག་བྱས་ནས་ནི་ང་ཚོས་བཟོས་པ་ཅིག་འདུག་ཆགས་བསྡད་ཡོད་ཞུ་ཡ་ཡིན། དེ་དང་གཉིས་ནས་ལྷག་པར་དུ་ནི་ད་རེས་སྐུའི་གྱ་སྟོན་གྱི་མཛད་སྒོའི་སྒང་ལ་ཡང་བོད་མི་མང་སྤྱི་འཐུས་ཚོགས་གཙོ་གི་ཚོགས་གཙོ་མཆོག་ནས་ནི་འདུག་ཞིག་གོང་ས་མཆོག་ལ་ནི་འདུག་ཞིག་ཕུལ་རྒྱུ་སྐལ་བ་བཟང་པོ་བྱུང་བ་འདི་ང་ཚོ་ཚང་མས་ཀྱི་ཨ་ནི་སྤྱི་སྲོལ་ཅིག་ལ་ནི་འདུག་བྱས་ནས་ངོས་འཛིན་ཞུ་གི་ཡོད། ལགས་སོ། ད་དེ་ནས་ཡང་འདི་ཅིག་དོན་དག་གཞན་པ་ཅིག་རྣམ་པ་ཚོ་བྱེད་སྒོ་ག་རེ་སྤེལ་འདུག་ཟེར་ན། སྐུའི་གྱ་སྟོན་གྱི་སྐབས་དེ་རྒྱལ་བ་རིན་པོ་ཆེའི་གསུང་འབུམ་དེ་འདྲ་སྤེལ་ཏེ་ད་དེབ་མང་པོ་ཅིག་པར་སྐྲུན་བྱས་ནས་དེ་འདྲ་འགྲེམས་སྤེལ་བྱེད་ཀྱི་འདུག་གསུང་འབུམ་དེ་རྒྱལ་བ་སྐུ་ཕྲེང་14་པ་མཆོག་གི་གསུང་འབུམ་རེད་པས། རྒྱལ་བ་སྐུ་ཕྲེང་དང་པོ་ནས་14་པ་མཆོག་གི་གསུང་འབུམ་རེད། འདི་འདུག་སེ་རེད། འདུག་སེ་ལ་ད་ལྟ་དེ་གསུང་འབུམ་ཙམ་དམིགས་བསལ་མ་རེད། དེ་ད་ལྟ་རྒྱལ་བ་སྐུ་ཕྲེང་དང་པོ་ནས་སྐུ་ཕྲེང་13་བར་དུ་དེ་སྔོན་ཨ་ནི་མཛད་རྣམ་ཅིག་ཡོད་རེད། འཁྲུངས་རབས་མཛད་རྣམ། དེའི་མིང་ལ་དེབ་ཐེར་ནོར་བུའི་ཕྲེང་བ་ཟེར་ནས་དེབ་ཨ་ནི་དེབ་ཕྲེང་ལྔ་ཅན་ཅིག་ཡོད་རེད། འོ་ད་དེའི་ནང་ལོགས་ལ་ཡ་ཨ་ནི་ཅིག་པར་འདོན་ཐེངས་སྔ་ཕྱི་ཁ་ཤས་ཅིག་བྱུང་ཤག་ཤིང་པར་དང་ལྕགས་པར་དང་ནི་རྒྱ་གར་ནང་ལ་པར་རྒྱག་དེ་ཚོའི་ནང་ལོགས་ལ་ཡ་ནི་ག་ཚོད་རེད། མཐུན་པ་དང་མ་མཐུན་པ་ཆད་ལྷག་ཤོར་བསྡད་པ་དེ་འདྲའི་གི་གནས་ཚུལ་དེ་འདྲ་བྱུང་ཤག་ལྷག་པར་དུ་དེའི་ནང་ལ་ནི་ཅིག་ཤུགས་ལྡན་དང་འབྲེལ་བ་ཡོད་པའི་གནས་ཚུལ་དེ་འདྲ་མང་པོ་ཅིག་པར་རྙིང་པ་ནང་ཡོད་པ་ལ་ཕྱིས་སུ་ཐོན་རྒྱུ་དེ་ནང་ལ་ཆད་ལྷག་ཤོར་བསྡད་པའི་དེ་འདྲ་གནས་ཚུལ་དེ་འདྲ་རེད་འདུག་གང་ལྟར་ད་འདི་ནི་ད་ལྟ་ད་ནི་ཕྱི་ལ་རྩ་རྫོགས་ཕྱིན་བསྡད་པའི་གནས་ཚུལ་ཅིག་རེད། བསྐྱར་དུ་པར་དགོས་པའི་དུས་ཚོད་ཅིག་ག་འདུག་ཞེས་སླེབས་བསྡད་ཤག་ད་འདི་ད་རེས་གོ་སྐབས་འདི་དང་བསྟུན་ནས་ནི་འདི་གའི་དེ་ལ་བསྐྱར་དུ་ནི་པར་ནི་པར་ག་ཚོད་རེད། ད་པར་ཐེངས་མ་འདྲ་བ་ཡོད་པ་དེ་གའི་དེ་ཚང་མ་ཕར་ཚུར་བསྡུར་བྱས་བསྐྱར་ཞིབ་བྱས། ད་དེ་གང་ལྟར་མ་དེ་ཅིག་བྱས་ཡ་དང་ནི་དེའི་སྒང་ལ་དེབ་དེ་ནི་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་གང་ཞིག་ལ། སྔོན་མའི་པར་སྟངས་རང་བྱས་བྱས་ནས་པས་ནི་དཀར་ཆག་ལ་སོགས་པ་དེ་འདྲ་གང་ཡང་མེད་པ་ནི་ཅིག་ཁ་ཚོན་ཁ་ཚོན་ཅིག་ང་ཚོ་ཅིག་རྒྱུ་ཆ་དགོས་ལྟ་དགོས་ནས་ཟས་ཁག་པོ་ལྟ་ཁག་པོ་དེ་འདྲ་ཅིག་རེད་ཤག་དེ་སོང་ཙང་དེ་ཡིན་ཙང་བ་ནི་དཀར་ཆག་འབྲི་ཡ་ལ་སོགས་པ་དེ་འདྲའི་གི་ལས་གཞི་ཅིག་ང་ཚོས་འགོ་བཙུགས་བྱས་ནས་རྒྱལ་བ་སྐུ་ཕྲེང་དང་པོ་ནས་སྐུ་ཕྲེང་14་བར་དུ་ལས་ཀ་དེ་བྱས་ནས་དེབ་ཕྲེང་བརྒྱད་འདུག་ཞེས་ཆགས་སོང་། དེའི་སྒང་ལ་ཡ་ནི་ད་རེས་གྱ་སྟོན་དང་འབྲེལ་བའི་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དགུང་ལོ་80་བར་དུ་བཞུགས་པའི་ནི་མཛད་རྣམ་མཛད་པ་དང་ང་ཚོའི་ཤེས་ཚད་དང་དཔོག་ཚད་ཀྱི་ནི་མཛད་པ་ག་ཚོད་རེད། བརྗོད་གཞི་ཆེན་པོ་ལྔ་འདྲ་བོ་ཅིག་གི་སྒང་ལ་ནི་འདིར་བྱས་བྱས་ནས་ནི་ག་ཚོད་རེད། ནི་གོང་ས་མཆོག་གི་ནི་མཛད་རྣམ་གསར་བ་ཅིག་འདུག་ཞེས་ནི་ང་ཚོས་རྩོམ་སྒྲིག་དང་པར་སྐྲུན་བྱེད་ཡ་འཆར་གཞི་འདུག་ཞེས་བྱས་པ་ཡིན། ད་དེ་འདུག་ཞེས་མ་བྱས་ཡོང་དུས་ཁོང་གི་མཛད་པ་ཧ་ཅང་རྒྱས་པོ་སོང་ཙང་དེབ་གཅིག་གི་ནང་ལོགས་འཆར་གཞིའི་ནང་ནས་བརྒལ་ནས་ང་ཚོ་དེབ་སྟོད་སྨད་གཉིས་འདུག་ཞེས་ཆགས་བྱས་ནས། ད་གང་ལྟར་དེབ་ཐེར་ནོར་བུའི་ཕྲེང་བ་ཨ་ནི་སྐུ་ཕྲེང་དང་པོ་ནས་བཟུང་ཨ་ནི་རྒྱལ་དབང་སྐུ་ཕྲེང་14་པ་དགུང་ལོ་80་བར་དུ་ད་དེབ་ཕྲེང་10་དེ་ནི་འདུག་ཞེས་ཆགས་པ་རེད། འོ་དེ་འདུག་དེ་འདྲ་ཅིག་རེད་ཤག་དེ་ཚང་མ་མཛད་རྣམ་འཁྲུངས་རབས་མཛད་རྣམ་གི་ནི་ག་ཚོད་རེད། དེབ་ཅིག་རེད་མ་གཏོགས་ཡང་གསུང་འབུམ་རང་དེ་འདྲ་མ་རེད། འདི་ཞུ་ཡ་ཡིན། ལགས་སོ་ལགས་སོ། དེ་ནས་ད་ཅིག་ད་དུང་དེ་ཡང་ཅིག་གཞན་པ་ཅིག་ག་ཅིག་རྒྱལ་བ་སྐུ་ཕྲེང་14་པ་རེད། སྐུ་ཕྲེང་རིམ་བྱོན་གྱི་རེད། དེ་ནས་ཐང་ག་ཡག་པོ་དེ་འདྲ་འདྲ་ཅིག་འདྲ་འགྲེམས་སྟོན་བྱས་དེ་འདྲ་བཞེངས་བྱས་དེ་འདྲ་བྱས་སོང་། ཐང་ག་ཟེར་དུས་ང་ཚོ་དང་པོ་ཅིག་ད་སྤྱིར་བཏང་གི་ཐང་ག་དེ་འདྲ་འདྲ་ཅིག་ཡིན་གྱི་རེད་བསམ་སོང་ལ། ཁ་སང་པར་ར་བལྟས་ཡོང་དུས་ཐང་ག་བཞེངས་སྟངས་དང་ཧ་ལས་པའི་ཅིག་མ་འདྲ་དེ་འདྲ་འདྲ་ཅིག་མི་འདུག་གས། ཐང་ག་དེ་རྒྱལ་བ་སྐུ་ཕྲེང་དང་པོ་ནས་14་པ་དེ་རེད། 14་པ་གཅིག་པོ་གི་མཛད་པ་རྣམ་ཐར་དེ་རེད། དེ་ནས་ཐང་ག་དེ་དཔེ་དེ་ད་བཞེངས་པ་ལ་ག་ཚོད་ཙམ་འགོར་སོང་། ལགས་རེད། འདུག་ཕྱིན་ལ་ད་ལྟ་འདི་ཐང་ག་དེའི་མིང་ལ་ང་ཚོས་སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་གི་མཛད་ཐང་ཅིག་རེད། མཛད་ཐང་དེ་རྒྱལ་དབང་སྐུ་ཕྲེང་དང་པོ་ནས་སྐུ་ཕྲེང་14་པ་གི་འཁྲུངས་རབས་མཛད་ཐང་དེ་འདྲ་མ་རེད། འོ་དེ་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་རང་གི་ནི་མཛད་པ་འཕྲིན་ལས་ལ་བརྟེན་ནས་ང་ཚོས་ནི་བཟོས་བཞག་པའི་ཁོ་མཛད་ཐང་ཅིག་འདུག་ཞེས་ཆགས་བསྡད་ཀྱི་ཡོད། མཛད་ཐང་དེའི་མིང་ལ་ཨ་ནི་མཛད་བརྒྱ་མཐོང་བ་དོན་ལྡན་ཞེས་ནས་འདུག་ཞེས་མིང་བཏགས་ཡོད་རེད། དེ་མིང་བཏགས་ཡ་དེ་ལ་ང་ཚོ་མཁས་པ་རྣམ་པ་ཚོ་དང་ཨ་ནི་བླ་སྤྲུལ་ཨ་ནི་ག་ཚོད་རེད། རྒྱལ་བ་རིན་པོ་ཆེ་གི་གསང་གསུམ་གྱི་མཛད་པ་ལ་རྒྱུས་མངའ་ཆེ་བའི་དེ་འདྲའི་གི་མི་སྣ་གལ་ཆེན་དེ་འདྲ་ང་ཚོས་ཡང་དང་བསྐྱར་དུ་འཛོམས་བྱས་ནས་གོ་བསྡུར་སྦྱང་བཤད་བྱས་ནས་ དེ་འདྲ་བྱས་པའི་སྐབས་ཅིག་ལ་ཨ་ནི་ད་ལྟ་གནས་ཆུང་ཆོས་རྒྱལ་ཆེན་པོའི་སྐུ་རྟེན་རིན་པོ་ཆེ་ཕེབས་ཡར་ཁོང་གིས་ཨ་ནི་དགོངས་ཚུལ་དེ་འདྲ་ཞིག་གསུངས་ཡ་དེའི་མིང་དེ་ལ་ཨ་ནི་མཛད་བརྒྱ་མཐོང་བ་དོན་ལྡན་ཟེར་བྱས་ནས་མཐོང་བ་དོན་ལྡན་ཞིག་བཏགས་ན་ཨ་ནི་ཡག་པོ་འདུག་དེ་ཨ་ནི་གནས་ཆུང་ཆོས་རྒྱལ་ཆེན་པོ་ཨ་ནི་ག་དུས་ཕེབས་པ་ཡིན་ནའི་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་མཐོང་བ་དོན་ལྡན་རང་འདུག་ཞེས་བེད་སྤྱོད་གནང་ཡོང་གི་འདུག་དེ་སོང་ཙང་འདི་ཡག་པོ་ཡོད་ས་རེད་ཟེར་དགོངས་ཚུལ་དེ་གསུངས་སོང་། ཨ་ནི་ང་ཚོས་ཚང་མས་ཐུན་མོང་གི་ཐོག་ནས་ནི་ད་ལྟ་སྤྱི་མོས་ཀྱི་ཐོག་ནས་ནི་མཛད་བརྒྱ་མཐོང་བ་དོན་ལྡན་ཞེས་འདུག་ཞེས་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་རང་གི་ནི་འཁྲུངས་རབས་ཀྱི་དེ་འདྲའི་གི་ད་མཛད་ཐང་ཅིག་འདུག་ཞེས་ཆགས་བསྡད་ཡོད། ད་དེ་ང་ཚོས་བཞེངས་དགོས་ཡ་ཐོག་མའི་ནི་ག་ཚོད་རེད། བྱུང་རིམ་སྒོ་ནས་ཅིག་ཞུས་པ་ཡིན་ན་འདི་འདྲ་ཅིག་འཁྲུངས་རབས་ཀྱི་ཐང་ག་ཅིག་བཞེངས་ཐུབ་ན་ཟེར་ཡ་དེ་སྐུའི་ཇོ་མོ་ཨ་ནི་བཀའ་ཟུར་ཨ་ནི་རྗེ་བཙུན་པད་མ་ལགས་མཆོག་ནས་འདི་འདྲའི་གི་ཨ་ནི་དགོངས་ཚུལ་གསུངས་པ་རེད། འདིའི་གི་ཐོག་ནས་ཨ་ནི་ང་ཚོས་ད་ཡར་ག་ཚོད་རེད། ང་ཚོས་ནི་བསམ་བློ་འདྲ་བོ་དེ་འཕྲོས་བྱས་བྱས་ནས་ད་ཐང་ག་གཅིག་ལས་ད་ཁོང་གི་མཛད་པ་དཔེ་རྒྱ་ཆེན་པོ་ཞེ་པོ་ཅིག་རེད། ད་མཛད་པ་ཆེ་ཁག་བྱུང་བྱས་ནས་ནི་ཁོང་གིས་གང་ཐུབ་ཐུབ་ཅིག་གི་ཨ་ནི་ང་ཚོའི་འཁྲུངས་རབས་ཀྱི་མཛད་ཐང་ཨ་ནི་འདི་འདྲའི་གི་ཅིག་བཞེངས་ཐུབ་ན་ཟེར་བྱས་ནས་ང་ཚོས་ནི་གོ་བསྡུར་སྦྱང་བཤད་བྱེད་གི་བྱེད་གི་མཐའ་མ་དེ་ལ་ད་མཛད་པ་150་ཐམ་པ་ཅིག་གི་ང་པ་མཛད་པ་150་ཐམ་པ་དེ་ཨ་ནི་ག་ཚོད་རེད། མཛད་པ་གཙོ་བོ་ད་གཙོ་ཆེ་ཆུང་གི་དབྱེ་བ་ཅིག་གཙོ་བོ་ད་ཚང་མ་དབྱེ་བ་ཕྱེ་གི་ཕྱེ་གི་འདུག་བྱས་བྱས་ནས་ནི་ང་ཚོས་ད་གང་ཚང་མཛད་པ་འདི་མཛད་ཐང་འདི་ག་ཚོད་རེད། ད་14་འདུག་ཞིག་མ་ནི་ཆགས་ཡོད་པ་རེད། དེའི་སྒང་དེ་ལ་ཡང་ནི་གཙོ་ཐང་ནི་ཅིག་བཞག་བྱས་ནས་ནི་མཛད་ཐང་15་དེ་འདུག་ཆགས་བསྡད་ཡོད། ད་དེ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ནི་མཛད་པ་རྣམ་ཐར་དང་འབྲེལ་བའི་ནི་འདུག་བྱས་ནས་ནི་ཐང་ག་ཅིག་འདུག་ཞིག་ཆགས་བསྡད་ཡོད་རེད། དེ་སོང་ཙང་ནི་མཛད་ཐང་འདི་ང་ཚོས་འདུག་ཞིག་བཞེངས་དགོས་ཡ་གཙོ་བོ་དེ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དངོས་གནས་དྲང་གནས་ང་ཚོ་ཚང་མ་ལོ་ཨ་ནི་དཔེ་ཐུགས་རྗེ་བཀའ་དྲིན་གྱི་དངོས་གནས་བསྐྱངས་བྱས་ནས་འདི་བཞེས་པའི་ད་འདི་གི་རྒྱལ་སྟོན་གྱི་ད་ང་ཚོ་ག་ཚོད་རེད། ཐུགས་རྗེ་ཆེ་ཟེར་ཡ་གི་ཕྱག་རྟགས་གཙོ་བོ་སོ་འདྲ་བོ་ཅིག་ལ་ང་ཚོས་དེ་སེམས་བྱས་ནས་ནི་དེ་བྱས་ནས་ད་དེ་ལ་ནི་དཀའ་ལས་བརྒྱབ་པ་ཡིན། ད་དེ་དཀའ་ལས་བརྒྱབ་རིམ་དེ་ངས་མང་པོ་ཞུས་ནས་དེ་དུས་ཚོད་ཀྱི་ཆ་ནས་ཡོང་བ་མ་རེད། དེ་ལ་ནི་ཐོག་མ་དེ་ནི་རྩོམ་སྒྲིག་བྱེད་དགོས་ཡོད། དེ་སྒྲོམ་གཞི་བཟོ་དགོས་ཡོད་རེད། དེ་སྒྲོམ་གཞི་རིམ་པས་སྦྱང་བཤད་གོ་བསྡུར་བྱས་བྱས་ཏེ་མཐའ་མ་དེ་ལ་ནི་རི་མོའི་སྒང་ལ་ཕབ་དགོས་ཡོད་རེད། རི་མོ་དེ་ལ་ཕབ་སྟངས་སྒང་ལ་ང་ཚོས་སྦྱང་བཤད་གོ་བསྡུར་རིམ་པ་མང་པོ་ཕྱིན་ཡོད་རེད། དེའི་ནང་ལོགས་ལ་དཔེ་བྱས་ན་ང་ཚོ་མདོ་སྨད་བརྒྱུད་པའི་ནི་མཁས་དབང་རྣམ་པ་ཚོ་དང་བླ་སྤྲུལ་རྣམ་པ་ཚོ་དང་ཨ་ནི་དེ་འདྲའི་གི་ཙམ་དུ་མ་ཟད་ད་དུང་ང་རང་ཚོ་བའི་བཙན་བྱོལ་ནང་ལོགས་ལ་དངོས་གནས་དྲང་གནས་ཀྱི་ད་གང་ལྟར་ལགས་སོ། སྤྱི་ཡོངས་ཀྱི་རྒྱལ་བ་རིན་པོ་ཆེའི་སྐུ་ཚེ་མཛད་པ། ལགས་སོ། གསན་གྱི་འདུག་པས། ལགས་ལགས། འདུག་འདུག་འདུག་སྐུ་ཚེ་མཛད་པའི་སྒང་ལ་རྒྱུས་མངའ་ཆེན་པོའི་ཨ་ནི་རྒྱུས་མངའ་ཆེན་པོ་ཡོད་པའི་ཨ་ནི་སློབ་དཔོན་ཆེན་པོ་ཨ་ནི་ཟམ་གདོང་རིན་པོ་ཆེ་མཆོག་དང་ཨ་ནི་ད་ག་ནང་བཞིན་གྱི་ཞྭ་ཏོ་རིན་པོ་ཆེ་རེད། ཨ་ནི་སྐུ་སྒེར་གྱི་དྲུང་ཆེ་རྣམ་པ་ཚོ་རེད། ད་ག་ནང་བཞིན་གྱི་ད་ང་ཚོ་སྐྱབས་རྗེ་ཀིརྟི་རིན་པོ་ཆེ་རེད། འདི་འདྲའི་གི་ད་གནད་ཡོད་ཀྱི་མི་སྣ་མང་པོ་འདུག་ཞེས་མཉམ་ཞུགས་བྱས་བྱས་ནས་ང་ཚོས་འདུག་ཞེས་བཟོས། མཐའ་མ་འདུག་ཞེས་ད་ཐང་ག་རི་མོའི་ལམ་ལ་འདུག་ཞེས་ཕར་ཕབ་བྱས་ནས་འོ་འདུག་ཞེས་ནས་ང་ཚོས་བཟོ་བྱ་བ་དེ་འདུག་ཞེས་ཆགས་བསྡད་ཡོད། ད། ལགས་སོ། ལགས་སོ། ཁྱེད་ལ་ང་ཚོ་དེ་རིམ་པ་བྱས་ནས་ཡོང་དགོས། ད་ང་ཚོ་ད་ལྟ་དོན་དག་མང་པོ་ཅིག་འདུག་ཡིན་ན་ཚང་མ་ད་ལྟ་ཡོང་ས་མ་རེད། མཚམས་འདིར་བཙན་བྱོལ་དུ་བཞུགས་པའི་མདོ་སྨད་ཀྱི་བླ་ཆེན་ཁག་ཅིག་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གྱ་སྟོན་གྱི་མཚམས་རྟགས་མཆོག་ཏུ་གྱུར་པ་དེ་དགའ་ཞིང་འགྲུབ་པའི་མཆོད་པ་ཡིན་ཞེས་གསུངས་པའི་བརྙན་འཕྲིན་ཚན་པ་དེ་གཟིགས་རོགས་གནང་། རྒྱལ་བ་རིན་པོ་ཆེ་གི་འཁྲུངས་སྐར་ལ་ཕྱག་རྟགས་ཡག་ཤོས་དེ་སྐུ་མདུན་རང་གིས་བཀའ་གནང་ཡ་དེ་བཀའ་བཞིན་སྒྲུབ་པའི་མཆོད་པ་དེ་ཡིན་གསུངས་ནས་རྒྱུན་དུ་བཀའ་གནང་བསྡད་དེ་རེད། ད་རྒྱལ་བ་རིན་པོ་ཆེ་གི་80་ཐམ་པ་ལོན་པའི་དེ་ལ་ཡང་ང་ཚོས་ད་ག་རེ་ཟེར་དགོས། ང་ཚོའི་ངོས་ནས་ད་ཕུལ་ཡ་ཡག་ཤོས་དེ་བཀའ་བཞིན་སྒྲུབ་པའི་མཆོད་པ་བྱེད་ཡ་དེ་རེད། བཀའ་བཞིན་སྒྲུབ་པའི་མཆོད་པ་བྱེད་ཡ་དེ་ད་ང་ཚོ་བོད་མི་ཡོངས་རྫོགས་ཨ་ནི་ལྷག་པར་དུ་ང་ཚོ་རང་དབང་ཟེར་མཁན་ལུང་པའི་ནང་ཡོད་མཁན་མི་ཡོངས་རྫོགས་ལ་སོ་སོ་སོ་ལས་ཀ་ག་རེ་བྱེད་ཀྱི་ཡིན་ན་བྱེད་ཐུབ་ཡ་གི་ང་ཚོ་ལ་ནུས་པ་ཅིག་ཡོད་རེད། སོ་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 ལ་དཔག་པའི་ཨ་ནི་རྒྱལ་བ་རིན་པོ་ཆེ་ཞབས་ཏོག་འདི་ནས་བཟུང་བ་ཅིག་གི་ངས་འདི་འདྲས་ཅིག་བྱེད་དགོས། ངས་འདི་འདྲས་ཅིག་བྱེད་དགོས་བསམ་པ་ཅིག་གང་གི་དམ་བཅའ་བརྟན་པོ་ཅིག་གནང་རོགས་ཞེས་ཟེར་ནས་ངས་གང་གི་ལ་རེ་འདུན་ཞུ་ཡ་ཡིན། ང་རང་འདྲ་ཅིག་ཡིན་ན་ཡང་ད་ལོ་18་ཀྱི་ལོ་ལ་ལོ་16་གི་ལོ་ལ་ཨ་ནི་ཡ་ལྷ་ས་ལ་ཡ་སླེབས་རྗེས་རྒྱལ་བ་རིན་པོ་ཆེ་སྐུ་མདུན་གསུང་ཆོས་ཞུས། ཨ་ནི་ད་ལྟ་ལོ་74་སླེབས་ཡོད། ད་ནི་ད་ལྟ་ལ་ཐུག་གི་བར་དུ་རྒྱལ་བ་རིན་པོ་ཆེ་ཆོས་དང་ཟང་ཟིང་གིས་བསྐྱངས་བཞག་ཅིག་ཡིན་ཏེ་མི་ཚེ་ཁོ་རང་རྒྱལ་བ་རིན་པོ་ཆེ་ཞབས་ཕྱི་གང་ཐུབ་ཐུབ་ཞུ་ཡ་ཡིན། ད་ལྟ་ཡིན་ན་ཡང་སོ་སོའི་ནུས་པ་ཡོད་པ་དེ་དཔག་པ་ཅིག་གིས་ག་ཚོད་ཐུབ་ཐུབ་ཞུ་ཡ་དེ་ནམ་རྒྱུན་གྱི་དམ་བཅའ་ཡིན་ལ་དེ་རིང་ཡིན་ན་ཡང་དེ་བྱེད་དགོས་བསམ་པ་ཅིག་ང་རང་རང་ཡོད། བཞིན་ད་དེ་རིང་བསྟན་པ་དང་འགྲོ་བའི་དོན་དུ་ག་རེ་ཟེར་དགོས་རེད། མ་འོངས་པ་ཡིན་ན་ཡང་གོང་ས་མཆོག་དགུང་ལོ་ད་90་100་ཐམ་པ་113་ སོ་སོ་ནས་དེ་རིང་གི་ཉིན་མོ་ནང་བཞིན། གདུལ་བྱ་རིགས་ཅན་གསུམ་གྱི་དགའ་དད་སྤྲོ་གསུམ་གྱི་སྒོ་ནས་ག་རེ་ཟེར་དགོས་རེད་གོ་ཅིག་སྐུའི་འཁྲུངས་སྐར་ལ་རོལ་ཐུབ་པའི་ད་ང་ཚོ་གཙོ་བོ་དེ་ང་ཚོ་བོད་གངས་ཅན་ལྗོངས་ལ་ཡ་ཅིག་ད་ཅིག་གནང་ཐུབ་ཡ་ག་རེ་ཟེར་དགོས་རེད། མཆོག་གསུམ་ལ་གསོལ་འདེབས་དང་། བོད་མི་རྣམས་ད་འགྱུར་བ་མེད་པའི་ལྷག་བསམ་བརྟན་པོའི་ཐོག་ལ་གོང་ས་མཆོག་གི་ཞབས་བརྟན་སྒྲུབ་དགོས་ཡ་དེ་ང་ཚོ་ལས་འགན་ཅིག་ཆགས་བསྡད་ཡོད་རེད། ད་ཞབས་བརྟན་དེ་སྒྲུབ་དགོས་ཡ་དེ་ངས་བསམ་ན་གལ་ཆེན་པོ་རེད་བསམ་གྱི་འདུག་འོ་ད་དེ་ནི་ད་ག་རེ་ཟེར་དགོས་རེད་ན་དེ་ག་རེ་ཟེར་དགོས་རེད་གོ། ཞབས་རིམ་ཟེར་བ་དེ་ཡང་ཅིག་ག་རེ་ཟེར་དགོས་རེད། ག་འདྲ་རེད་ཅེས་ཞུ་ན། སྤྱིར་བཏང་བྱས་ན་ད་ཆོ་ག་ཕྱག་ལེན་བྱས་པ་ད་ཡག་པོ་རེད། ཡིན་ན་ཡང་ད་དེ་ཙམ་མིན་པར་ག་རེ་ཟེར་དགོས་རེད། རྗེ་བདག་ཉིད་ཆེན་པོའི་ཞལ་ནས་བཀའ་བཞིན་སྒྲུབ་པའི་མཆོད་པས་ནུས་པར་བྱེད་ཅེས་གསུངས་པ་ནང་བཞིན་གོང་གི་བཀའ་གསུང་རྣམས་ལག་ལེན་དུ་གནང་རྒྱུ་དེ། གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་དུ་བརྟན་རྒྱུ་དང་། ཡུན་རིང་དུ་བརྟན་རྒྱུ་དེ་ག་རེ་ཟེར་དགོས་རེད་ཅིག་ཞབས་རིམ་ཡག་ཤོས་ཤིག་དང་རྩ་ཆེ་ཤོས་དེ་ཆགས་ཀྱི་འདུག་བསམ་གྱི་འདུག་བྱམས་དང་སྙིང་རྗེའི་གོ་ཆ་རབ་བགོས་གདུལ་བྱ་རྣམས་ལ་ཉེར་དགོངས་ནས། སྐུ་ཕྲེང་རིམ་གྱིས་ཆོས་སྲིད་སྣང་བས་གངས་ལྗོངས་རྒྱལ་ཁམས་གསལ་མཛད་ཀྱང་། འཛམ་གླིང་འདི་ན་ད་དུང་གདུལ་བྱ་མ་སྨིན་མངོན་སུམ་གཟིགས་གྱུར་ནས། ཤར་ཕྱོགས་འཛིན་མའི་ལྷོ་ལྟོ་བར་ཨ་ཀ་མ་ཡི་གནས་འདིར་མཚན་དཔེའི་གཟུགས་སྐུ་འཁྲུངས། འགྱུར་ལྡོག་མེད་པའི་གཡོ་སྒྱུ་སྣ་ཚོགས་ཤར་ནས་རིམ་བཞིན་འཕོས་པ་ན། ཁྱེད་ཀྱི་སྐུ་ན་ཧ་ཅང་ཕྲ་ཡང་རྒྱལ་སྲིད་བཀའ་དབང་རབ་ལྕི་འདིས། ཉག་ཕྲའི་དུས་ཀྱི་འགྱུར་བ་རེ་རེ་རྟོག་གེའི་གནས་ནས་སྐྱོབ་དགོངས་ནས། དཀའ་བའི་ཐུགས་འགན་ཕྲག་ཏུ་བཞེས་པ་ཨེ་མ་འདི་ཀོ་ངོ་མཚར་ཆེ། བརྗིད་པའི་འགན་འདི་ཕྲག་ཏུ་བཞེས་བཞིན་ཐུགས་དགོངས་ཟབ་མོས་རྒྱང་གཟིགས་ནས། ཟབ་དང་རྒྱ་ཆེའི་སྟོན་པའི་གཞུང་ལ་གསན་བསམ་སློབ་གཉེར་ཚུལ་བཞིན་དུ། ནམ་ཡང་མ་ལྷོད་མཐའ་རུ་གཏུགས་ནས་ལྷ་ལྡན་སྨོན་ལམ་ཆེན་མོ་ཡི། ལྷ་རམས་མཚན་རྟགས་དམ་འཇོག་མཛད་དེ་ཐམས་ཅད་མཁྱེན་པའི་གོ་ས་བཞེས། དཔྱིད་ཀྱི་ཉི་མ་གངས་ཅན་ཡུལ་ནས་རེ་ཞིག་ནུབ་སྟེ་གནས་གྱུར་ཀྱང་། བཙན་བྱོལ་གནས་སུ་གང་གི་ཐུགས་རྗེས་རྒན་གཞོན་བར་མ་ཅི་རིགས་པར། རྒན་གསོ་ཁང་དང་བུ་ཁྱིམ་སློབ་གྲྭ་ལ་སོགས་གང་མཁོ་འཐུས་ཚང་བསྒྲུབས། སེ་འབྲས་གཙོས་པའི་རིས་མེད་གྲུབ་མཐའི་ཉི་མ་གཞོན་ནུ་ཤར་བར་མཛད། སྤྱིར་ན་རྟེན་འབྱུང་ལྟོས་གྲུབ་ལྟ་བའི་ཤེས་བྱ་ཀུན་ལ་ཐོགས་མེད་ཀྱང་། བྱེ་བྲག་དུས་ལ་བབ་པར་གཟིགས་ནས་ཚན་རིག་མཁས་དབང་རྣམས་དང་འབྲེལ་མཛད་ནས། རྒྱལ་བསྟན་བསྐྱངས་ཤིང་། ལྷག་པར་ཟབ་དོན་བོད་རྒྱ་གཉིས་ཀྱི་མཐུན་ལམ་ལ་གཟིགས་ནས་གཉིས་ཕན་དབུ་མའི་རང་དབང་ལམ་བཟང་གོ་རིམ་བརྩམས། འཛམ་བུའི་གླིང་འདིར་དམག་འཁྲུག་འཐབ་རྩོད་འདིར་བཅག་དེར་བླངས་བྱེད་པའི་སྐབས། དྲག་གནོན་མནར་གཅོད་སོགས་ཀྱིས་འགྲོ་བ་མི་ཡི་ཐོབ་ཐང་ཀུན་ནས་ཉམས། སྙིང་རྗེས་མ་བཟོད་ཁྱེད་ཀྱིས་འཚེ་མེད་ཞི་བའི་ལམ་གྱི་ཉི་མའི་འོད། ཤར་བར་མཛད་ནས་འཛམ་གླིང་ཞི་བདེའི་གཟེངས་རྟགས་ཁྱོད་མིན་སུ་ལ་འོས། བཙན་བྱོལ་ཕེབས་རྗེས་ཟླ་ཤས་ནང་དུ་ཛ་དྲག་སློབ་གྲྭ་བཙུགས་གནང་ནས། དེ་མ་ཉིད་ནས་རྗེ་འབངས་ཡོངས་ལ་རང་དབང་དམངས་གཙོའི་ལམ་ཆེན་བཏོད། དུས་ལ་བབ་དུས་ཆོས་ཀྱི་མཛད་པ་གཅིག་པུས་འགྲོ་དོན་མཛད་པ་ལས། བཀའ་ཁྲི་ནས་བཟུང་སྲིད་སྐྱོང་བར་གྱི་དབུ་འགན་ཆ་ཚང་འབངས་ལ་བསྩལ། ཆོས་སྲིད་གཉིས་ཀྱི་ཐུགས་འགན་བཞེས་ནས། དམངས་གཙོའི་ལམ་སྲོལ་ཡང་དག་སྤེལ། རིས་མེད་ཆོས་ལ་གུས་བཀུར་དང་ནི། ཆོས་ཚན་ཕན་ཚུན། ཆོས་དང་ཚན་རིག་ཟེར། ཆོས་ཚན་ཕན་ཚུན་བརྗེ་ལེན་མཛད། དབུ་མའི་ལམ་སྟོན་ཞི་བདེའི་དེད་དཔོན་མཛད་ཅེས་བརྗོད་ཀྱིས་མི་ལང་ན། དགུང་གྲངས་87འདི་ཉིད་བསྐྲུན་དུ་མེད་པའི་མཛད་དོན་དངོས། མཐའ་དོན་འདི་ཡིན་ལ། དགུང་གྲངས་97དེ་ཉིད་གངས་ལྗོངས་ཡུལ་དུ་དགྱེས་འཛོམས་ནས། དགུང་གྲངས་120བར་ལ་འགྲོ་དོན་རྒྱུན་ཆད་མེད་པ་དང་། གང་གི་དགོངས་བཞེད་ཐུགས་འགན་གསུམ་ཡང་ཚེགས་མེད་ལྷུན་གྱིས་རབ་གྲུབ་ཅིང་། མྱུར་བ་མྱུར་བར་གཞིས་བྱེས་གཉིས་འཛོམས་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། ད་ག་རེ་ཟེར་དགོས་རེད། ཆོས་ཕྱོགས་ནས་བསམ་བློ་བཏང་ན་ནི་འོ་ད་རྒྱལ་ས་འདི་ཅིག་ཕེབས་ནས་རྒྱལ་བ་རིན་པོ་ཆེ་གི་འོ་ད་དེ་གི་དབང་ལུང་མན་ངག་དེ་ད་ནང་བཞིན་གི་ཨ་ནི་ལུང་ཁྲིད་ལུང་དང་བཤད་ཁྲིད་འོ་ད་དེ་རིགས་ཆ་ཚང་ཡོངས་རྫོགས་རྣམ་པ་གཉིས་ཀྱིས་གཙོས་པའི་ཨ་ནི་ཆོས་བརྒྱུད་ཁག་གི་ཨ་ནི་བཤེས་གཉེན་རྣམས་ཀྱི་སྐུ་མདུན་ནས་འོ་དེ་རིམ་པ་བཞིན་དུ་གསན་ནས་ཨ་ནི་དེ་ཁྱད་པར་ནང་དུ་བྱུང་བ་ཡོད་རེད་བ། འོ་དགོངས་གཞི་བླ་ན་མེད་པ་ཅིག་བཟུང་ཡོད་རེད། ད་ག་ནང་བཞིན་གྱི་དུས་འཁོར་དབང་ཆེན་ཆ་བཞག་ན་ནི་དུས་འཁོར་དབང་ཆེན་33་ཙམ་གནང་ཚར་རེད། བླ་མ་དེ་འདྲ་ཅིག་གིས་རྒྱལ་བ་རིན་པོ་ཆེ་འདི་དུ་མ་གཏོགས་བླ་མ་གཅིག་གིས་སྐུ་ཚེ་གཅིག་གི་རིང་ལ་དུས་འཁོར་དབང་ཆེན་33་གནང་མཁན་ཕལ་ཆེར་ཅིག་ཨེ་ཡོད་བསམ་གྱི་འདུག་འོ་དེ་འདྲ་ཅིག་རེད། གཞིས་བྱེས་བོད་སྤྱི་བོ་གནམ་བསྟན་ཡོངས་ཀྱི་ལྷ་སྐལ་འཕགས་མཆོག་ཐུགས་རྗེའི་གཏེར་ཆེན་ཕྱག་ན་པདྨོ་གང་ཉིད་རང་ཅག་སྙིགས་དུས་ཀྱི་སེམས་ཅན་རྣམས་འདུལ་ཕྱིར་བསམ་བཞིན་སྡོམ་བརྩོན་གསུམ་ལྡན་སྐུ་ངུར་སྨྲིག་གི་རྣམ་པར་རོལ་བ། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཇིག་རྟེན་ཞི་བདེའི་དེད་དཔོན་ཆེན་པོ་བཀའ་དྲིན་གསུམ་ལྡན་མཁན་ཆེན་རྡོ་རྗེ་འཆང་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོ་མགོན་མཆོག་གང་ཉིད་མཐུན་སྣང་དུ་སྐུ་ཡི་དགུང་གྲངས་བཅུ་ཕྲག་བརྒྱད་དངོས་སུ་ཕེབས་བཞེས་མཛད་པའི་དུས་ད་ལྟའི་བར། བཀའ་གདམས་གདན་ས་རྣམས་གཙོ་བྱས་པའི་འཛམ་གླིང་འདིའི་རིས་མེད་སྐྱེ་དགུ་ཡོངས་མཁྱེན་བརྩེ་འཕྲིན་ལས་མཐའ་ཡས་པས་བསྐྱངས་དང་སྐྱོང་བཞིན་འཕགས་པའི་ཡུལ་དུ་ཡུན་རིང་ཞབས་ཀྱི་པདྨོ་བྱིན་རླབས་མཛད་པའི་གནས་ཁྱད་པར་ཅན་དུ་གྱུར་པ་ཀང་ར་མངའ་ཁོངས་རྡ་རམ་ས་ལ་འདིར་ཡང་དད་དམ་གཡོ་མེད་གཞིས་བྱེས་མདོ་སྨད་སྤུན་ཟླ་ཐུན་མོང་ནས་མ་སྐུལ་དང་བླངས་ཀྱིས་རང་ཡུལ་ཐུན་མོང་མ་ཡིན་པ་གནའ་བོའི་ཡ་རབས་སྲོལ་བཟང་རྒྱུན་འཛིན་སླད་སྐུ་ཡི་གྱ་སྟོན་མཛད་སྒོ་གཟབ་རྒྱས་ཞུ་བཞིན་པ་ནི། གོམས་སྲོལ་མེད་པ་རྣམས་ལ་ཡང་མིག་དཔེ་བཟང་པོར་གྱུར་པ། ལགས་སོ། ཁྱེད་རྣམ་པ་ལ་ད་ད་ལྟ་ཅིག་རྣམ་པ་ཚོ་གོང་དུ་གསུངས་པ་ནང་བཞིན་ཅིག་བཙན་བྱོལ་སྤྱི་ཚོགས་ནང་དུ་བོད་པ་ཉུང་ཉུང་རེད། ཡིན་ན་ད་གཙོ་ཆེ་དུ་བོད་པ་མང་ཆེ་དེ་བོད་ནང་ལོགས་ལ་སླེབས་ཡོད་རེད། ཅིག་བོད་ནང་ལོགས་ནས་ཅིག་རྣམ་པ་ཚོ་གོ་ཐོས་བྱས་པ་ན་གྱ་སྟོན་དེ་ག་འདྲ་འདྲ་ཅིག་སྲུང་བརྩི་བྱེད་ཐུབ་འདུག་གོ་རྒྱུ་འདུག་འདི་ཚན་ལ་ད་འདི་བོད་ཕྱི་ནང་གི་གནས་ཚུལ་ཞིག་ཆགས་ཀྱི་ཡོད་རེད། ང་ཚོས་དང་པོ་ནས་གྱ་སྟོན་གོ་སྒྲིག་ཞུ་དུས་སྐབས་ལ་ཡ་གྱ་སྟོན་འདི་ཆབ་སྲིད་དང་མ་འབྲེལ་བའི་རང་གི་སྲོལ་རྒྱུན་གྱི་རིག་གཞུང་ཞིག་དང་ཨ་ནི་འབྲེལ་བའི་ཐོག་ནས་ཨ་ནི་སྐུའི་གྱ་སྟོན་སྲུང་བརྩི་ཞུ་གི་ཡོད་རེད། དེ་ཡང་སྤྱིར་བཏང་གི་གཙོ་བོ་དེ་ང་ཚོ་སྡིག་སྤོང་དགེ་སྒྲུབ་ཀྱི་ལས་ཁོ་ན་ལ་བརྟེན་ནས་ནི་གྱ་སྟོན་དེ་སྲུང་བརྩི་ཞུ་གི་ཡོད་ཟེར་བྱས་ནས་ང་ཚོས་འདུག་བྱས་ནས་སྐད་ཆ་དེ་བཤད་བསྡད་ཡོད་རེད། དེའི་ངོ་བོ་གཅིག་གང་ད་ལྟ་བར་དུ་ཕྱིན་བསྡད་ཡོད་རེད། དེ་སོང་ཙང་ནི་བོད་ནང་ནས་ཡིན་ན་ཡང་ང་ཚོས་ག་ཚོད་བྱེད་ཀྱི་ཡོད་མེད་ང་ཚོས་དེ་ཙམ་གྱིས་ནི་དོ་སྣང་ཆེན་པོ་ཞིག་ད་གི་སྤྲད་རྒྱུ་གི་མ་ཐུབ་དེ་ཤེས་ཚོད་བྱས་པ་ཡིན་ན་ས་ཆ་ག་ས་གང་བ་ནས་རྦད་དེ་མཆོད་པ་བཤམས་ཡ། ཨ་ནི་མི་མང་འདུ་འཛོམས་བྱེད་ཡ། ཨ་ནི་རྟ་རྒྱུག་ཡ། ཨ་ནི་གཅིག་གི་གླུ་ལེན་གར་རྩེད་བྱེད་ཡ་ལ་སོགས་པའི་ཨ་ནི་དེ་ཙམ་དུ་མ་ཟད་གྱ་སྟོན་རང་གི་ཆེད་དུ་རྦད་དེ་ཨ་ནི་སྡིག་སྤོང་དགེ་སྒྲུབ་ཀྱི་ལས་ཞེ་པོ་ཅིག་བསགས་ཡོད་རེད། ད་རེས་རྟེན་གཞི་གི་ནང་ལོགས་ལ་ཡ་ཨ་ནི་ག་ཚོད་རེད། ཞབས་རིམ་རེད། ད་ག་ནང་བཞིན་གྱི་སྡིག་སྤོང་དགེ་སྒྲུབ་ཀྱི་ལས་ཀྱི་གྲངས་ཀ་རྣམ་གྲངས་དེ་ཚོ་རྦད་དེ་བོད་ཕྱི་ནང་བྱས་ན་བོད་ནང་ལོགས་ནས་རྦད་དེ་ཞེ་དྲག་ཤུགས་བརྒྱབ་ཡོད་རེད། གཟི་བརྗིད་ལྡན་པ་དེ་འདྲ་བྱུང་ཡོད་རེད། དེ་སོང་ཙང་ཨ་ནི་བོད་ནང་ལོགས་ནས་ཨ་ནི་གྱ་སྟོན་དེ་ཨ་ནི་གང་ལྟར་རྣམ་པ་ག་ཚོད་རེད་ཆེན་པོའི་ཐོག་ནས་ཨ་ནི་སྲུང་བརྩི་ཞུ་གི་ཡོད་པ་དེ་གསལ་བོ་རེད། ལགས་སོ། ང་ཚོ་ཁ་སང་ང་ཚོ་མཛད་སྒོའི་གོང་ལ། ལགས་སོ། ལགས་སོ། ཡིན་ན་ཡང་རྒྱ་ཆེ་མི། ལགས་སོ། ད་བོད་ནང་ལོགས་ནས་རྒྱ་ཆེན་པོ་ཅིག་ཞུས་ཡོད། ང་ཚོ་པར་འདྲ་དེ་འདྲ་མང་པོ་ཅིག་འབྱོར་ཡོད། རྣམ་པ་ཚོ་གསན་ཡོད་ས་རེད། ཡིན་ན་ད་ང་ཚོ་དེ་དུས་ཚོད་ཏོག་ཙམ་དམ་དྲགས་འདུག་གཤམ་ལ་སྐུ་ཡི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་ལགས་དང་བཀའ་ཟུར་རིན་ཆེན་མཁའ་འགྲོ་ལགས་རྣམ་གཉིས་ཀྱིས་ཡབ་གཞིས་སྐུ་འཁོར་རྣམ་པའི་ཚབ་ཞུས་ཏེ་མི་མང་ལ་གསུང་བཤད་གནང་བའི་བརྙན་འཕྲིན་ཚན་པ་དེ་གཟིགས་རོགས་གནང་། གཙོ་བོ་དེ་ད་ད་རེས་མི་སྐུ་མདུན་གྱི་དགུང་ལོ་80་ཐམ་པ་ཕེབས་པའི་འཁྲུངས་སྐར་དུས་ཆེན་དེ་ད་དཔེ་དངོས་གནས་ང་ཚོའི་མདོ་སྨད་ཀྱི་ད་མི་མང་ཚོས་ཤུགས་རྒྱབ་བྱས་དཔེ་ཡག་པོ་བྱུང་སོང་། དངོས་གནས་དྲང་གནས་སྐུ་མདུན་ཁ་སང་བཀའ་གནང་བ་ནང་བཞིན་མཉེས་པོ་ཞེ་དྲག་བྱུང་སོང་། ད་ག་ནང་བཞིན་སྐུ་མདུན་ནས་བཀའ་སློབ་ད་མང་པོ་ཅིག་གནང་སོང་ཁ་སང་། ཨ་ནི་ང་ཚོ་གང་ལོ་རྒྱལ་བ་རིན་པོ་ཆེ་ལ་ཡ་བརྩེ་དུང་ཡོད། རྒྱལ་བ་རིན་པོ་ཆེ་གི་ད་ག་ཟེར་རེད། རྒྱལ་བ་རིན་པོ་ཆེ་ལ་ཡ་ཞེ་པོ་ཅིག་དགའ་པོ་ཡོད་རེད། དེ་ཡིན་དུས་གང་ང་ཚོ་དངོས་གནས་དྲང་གནས་སྐུ་མདུན་དགུང་ལོ་80་ཐམ་པ་ཆིབས་བསྒྱུར་གནང་རྗེས་ང་ཚོ་ག་རེ་གནང་དགོས་ཡོད་རེད་ཟེར་ན། ད་ཁ་སང་མང་པོ་ཅིག་གིས་བཀའ་གནང་སོང་། དཔེར་ན་ཆ་བཞག་ན་ད་སྐུ་མདུན་ལ་ཡ་བཀའ་དྲིན་རྗེས་དྲན་བྱེད་ཡ་ཡག་ཤོས་སྐུ་མདུན་བཀའ་སློབ་ག་རེ་གནང་གི་འདུག་སྐུ་མདུན་བཀའ་སློབ་གནང་བ་དེ་ང་ཚོ་སེམས་ལ་བཞག་བྱས་ནས་དེ་ལག་ལེན་བསྟར་ཐུབ་ཅིག་དགོས་འདུག་ཨ། བྱས་ཙང་ད་དེ་དངོས་གནས་ལག་ལེན་བཏང་བྱས་སྐུ་མདུན་གྱི་བཀའ་དྲིན་དེ་ང་ཚོའི་བསམ་བློའི་ནང་ངེས་པ་བྱས་བྱས། དཔེར་ན་ང་ཚོ་དེའི་ཕེབས་མཁན་གང་ག་ལོག་ཁྱེད་ཚོ་གང་ག་ལོག་སྐུ་མདུན་བཀའ་དྲིན་གྱི་ཐོག་ནས་ང་ཚོ་དཔེར་ན་ཆ་བཞག་ན་ང་ཆུང་ཆུང་སྒང་ནས་སློབ་གྲྭ་འགྲོ་ཡག་དང་གང་ག་ལོག་ངའི་མི་ཚེ་གང་ག་ལོག་སྐུ་མདུན་བཀའ་དྲིན་གྱི་ཐོག་ནས་བྱུང་བ་རེད། ད་ག་ནང་བཞིན་བོད་པ་སུ་ཡིན་ནའི་རྒྱ་གར་ནང་སླེབས་པའི་བོད་མི་སུ་ཅིག་ཡིན་ནའི་དངོས་གནས་རྒྱལ་བ་རིན་པོ་ཆེའི་བཀའ་དྲིན་གྱིས་ས་འདི་སྒང་འདིར་གནས་ཐུབ་པ་རེད་པ། བྱས་ཙང་ང་ཚོའི་མི་ཚོས་བརྗེད་འགྲོ་གི་འདུག་ཨ། འཛོམས་འཛོམས་ལ་སུ་བཀའ་དྲིན་འདི་བསམ་ས་འདི་ག་པར་འདི་བྱེད་དགོས་ཡོད་མེད་བརྗེད་འགྲོ་གི་བསམ་གི། བྱས་ཙང་ཀ་ད་རེས་མི་ད་སྐུ་མདུན་དགུང་ལོ་80་ཐམ་པ་ཆིབས་བསྒྱུར་གནང་པའི་ད་དུས་དྲན་འདི་སྐབས་འདི་རྦད་དེ་ཕྱག་དེབ་མང་པོ་ཅིག་བཀྲམ་གནང་ཤག་མི་བཀའ་སློབ་གནང་མཁན་མང་པོ་ཞེ་པོ་ཅིག་བྱུང་སོང་། ད་དེ་རྗེས་གང་ག་ལོག་དངོས་གནས་ཐུགས་སེམས་ལ་བཞག་བྱས་རེད་པ། རྒྱལ་བ་རིན་པོ་ཆེ་དགུང་ལོ་80་ཐམ་པ་ཕེབས་པའི་བར་དུ་སྐུ་ལས་བསྐྱོན་པ་རེད། སྐུ་ལས་བསྐྱོན་པ་དེ་ག་འདྲས་ཅིག་བསྐྱོན་འདུག་ག་རེ་བསྐྱོན་འདུག་གྲུབ་འབྲས་ག་འདྲས་ཅིག་བྱུང་འདུག་དེ་རྗེས་གང་ག་ལོག་ང་ཚོའི་སེམས་ནང་རྟོགས་པ་བྱས་བྱས་རེད་པ། ང་ཚོས་རྟོགས་པ་བྱས་བྱས་སེམས་ལ་བཞག་བྱས་ཨ་ནི་ག་དུས་ཡིན་ནའི་བརྗེད་རྒྱུ་མི་འདུག་ག་ག་རེ་ཟེར་ན་མི་ཟེར་མཁན་དེ་བརྗེད་ཡག་ལས་སླ་པོ་འདུག་ཨ། ཨ་ནི་ང་ཚོ་དངོས་གནས་སྤོབས་པ་བྱེད་དགོས་ཡག་ཅིག་ཨ་ནི་སྐད་ཆ་ང་ད་སྤྱི་འཐུས་སྤེན་པ་ལགས་དང་མཉམ་པོ་བཀའ་མོལ་བྱུང་རེད་པ། ཨ་ནི་ཅིག་ཁོ་རང་དགའ་ཞེ་པོ་ཅིག་དགའ་ཚོར་གནང་བྱས་ངའི་རྩར་ཕེབས་སོང་། ངས་ག་རེ་བྱས་སོང་། ད་རིང་ང་ཚོའི་གྲ་སྒྲིག་དེ་དཔེ་ཡག་པོ་བྱུང་འདུག་མངའ་རིས་རིན་པོ་ཆེ་གིས་གསུང་གི་འདུག་ནམ་རྒྱུན་ཡིན་ན་ང་ཨ་མདོ་ཡིན་ཟེར་གི་མེད། ད་ད་རིང་ནས་བྱས་ན་ང་ཨ་མདོ་ཡིན་ཟེར་གི་ཡིན། འོ་བྱས་ཙང་དཔེ་ཡག་པོ་བྱུང་། ཐུགས་རྗེ་གནང་། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། དང་པོ་དེ། ཁྱེད་རང་ཚོས་དངོས་གནས་དྲང་གནས་ཁ་སང་གྲ་སྒྲིག་བྱས། ད་རེས་ཀྱི་གྲ་སྒྲིག་བྱས། དེ་གས་དེ་ཧ་ལས་པའི་ཡག་པོ་བྱུང་གནང་སོང་། ཨ་ནི་དེ་ཡང་ད་ལྟ་བཀའ་ཟུར་རྗེ་བཙུན་སྒྲོལ་མ་ལགས་ཀྱིས་གསུངས་ནང་བཞིན་མངའ་རིས་རིན་པོ་ཆེ་གིས་གསུངས་པ་དེ་མང་བཀའ་གནང་སོང་ཨ། བྱས་ཙང་མངའ་རིས་རིན་པོ་ཆེ་གི་ཞལ་ནས་སྙན་པོ་དང་དེ་འདྲས་ཐོན་གནང་ཡག་ཁག་པོ་ཞེ་དྲག་ཡོད་རེད། དཔེ་ཁག་པོ་ཡོད་རེད། བྱས་ཙང་ཕྱོགས་གཅིག་ནས་ང་ཚོའི་གཏམ་དཔེ་ཞིག་སོང་། ཤ་ཚའི་ཁ་ལ་གཏམ་དཔེ། ཤ་ཚའི་ཁ་ལ། ཤ་ཚའི་ཁ་ལ་གཅིག་སོང་ཡང་འགྲིག་པ། ཤ་ཚའི་ཁ་ལ་སྙན་པོ་མེད་ཟེར། ཁ་ག་ནས། དངོས་གནས་དྲང་གནས་ཐུགས་རྒྱུད་ཀྱི་ཐོག་ནས་བོད་རྩ་དོན་རྒྱལ་བ་རིན་པོ་ཆེའི་སྐུ་ཕྱྭ་ད་ག་ནང་བཞིན་ཆོས་དང་རིག་གཞུང་མི་མང་དང་བཅས་པ་བཅས་ལ་ཡ་ཐུགས་ཤ་ཚའི་ཆ་ནས་བྱས་པ་ཡིན་ན་ད་འདྲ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 ་ནི་ཡོད་སྲིད་ཀྱི་རེད་མ་གཏོགས་ཧ་ལས་པའི་ཤ་ཚ་ཆེན་པོ་རེད། འདི་ངས་ཅིག་ཞུས་ན་བསམ་བྱུང་། གང་ཡིན་ཞེ་ན་ནམ་རྒྱུན་དུས་སུ་མི་མང་དཀྱིལ་ལ་ཞེ་དྲག་ཕེབས་ཀྱི་མ་རེད། ད་ག་ནང་བཞིན་གྱི་མི་གཅིག་ཡ་གཅིག་ཡིན་མདོག་མདོག་གནང་ཡ་ལ་མཉེས་པོ་རྩ་ནས་ཡོད་མ་རེད། དེ་འདྲ་ཡིན་ནའི་བོད་རྒྱ་ཆེ་མི་མང་དེའི་ནང་ནས་དམིགས་བསལ་གྱི་མདོ་སྨད་རྣམ་པ་ཚོས་ཨ་ནི་སྐུའི་སྐུ་ཚབ་རྣམ་པ་ཚོ་ལ་ཡ། དངོས་གནས་དྲང་གནས་སོ་སོའི་སྙིང་ཐག་པ་ནས་བརྩི་བཀུར་ཞུས་གནང་བྱས་འདི་གནང་བ་སོང་ཙང་ངས་འདི་ཡ་གཅིག་ཞུས་པ་ཡིན་ན་རྣམ་པ་ཚོ་ཐུགས་དགྱེས་པོ་ཡོང་གི་རེད་བསམ་བྱས་ངས་འདི་བྱས་ནས་ཞུ་གི་ཡོད། དེ་དང་དེ་འདྲ་སོང་ཙང་དཔེར་ན་ཆ་བཞག་དེ་ནས་ང་ཚོའི་དེ་རིང་དེ་འཛོམས་ཡག་གི་ཚོགས་འདུའི་ངོ་བོ་གཙོ་བོ་དེ་ནི་སྐྱབས་མགོན་རིན་པོ་ཆེ་གི་སྐུའི་གྱ་སྟོན་བྱས། ཁོང་སྐུ་ཚེ་ཞབས་པད་བརྟན་པའི་སྨོན་ལམ་ཞུ་ཡ་གཅིག་དང་དེ་ཚོའི་གྲས་རེད། ད་དེ་ནས་མར་བྱས་ནས་ཁོང་སྐུ་ཚེ་ཞབས་པད་བརྟན་པ་ཡིན་ན། ང་ཚོས་ག་རེ་བྱེད་པ་དེ་གསུང་དགོས་འདུག་ཨ། དེ་དང་དེ་འདྲས་སོང་ཙང་ད་ཁ་སང་བཀའ་སློབ་ནང་ལས་གསལ་པོ་ཞེ་དྲག་བཀའ་གནང་སོང་། ནམ་ཞག་རྒྱུན་དུ་བཀའ་སློབ་ནང་བཀའ་གནང་གི་ཡོད་རེད། ད་ག་ནང་བཞིན་དེ་ནས་མར་མང་པོ་ཅིག་གིས་གསུང་ཡ་ཅིག་ལ་དངོས་གནས་དྲང་གནས་ང་ཚོ་འཛམ་བུ་གླིང་འདིའི་ནང་ལ། བཙན་བྱོལ་སྤྱི་ཚོགས་འདྲ་འདྲའི་ནང་གི་མ་འདྲ་ཐོན་ཐུབ་པ་འདི་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་ཁོ་ནས་བྱུང་བ་རེད། ད་ཡིན་ནའི་དེ་ལ་སྦྱིན་བདག་གནང་མཁན་ཚོས་ད་ལྟ་བར་དུ་རྒྱ་ཆེ་མི་མང་མང་ཆེ་ཅིག་དངོས་གནས་དྲང་གནས་ཅི་གསུང་བཀའ་སྒྲུབ། མཛུ་གུ་བཀའ་བསྟན་ཤར་བྱས་བྱས་ཕེབས་པའི་བཀའ་དྲིན་ལ་བརྟེན་ནས་ད་ལྟ་ང་ཚོ་ཁྲ་རོག་རོག་ཅིག་འཛམ་གླིང་ཡོངས་རྫོགས་ལ་ཡང་བོད་པ་ཟེར་དུས་ཙམ་པ་ཧ་གོ་ཡ་ཅིག་ཆགས་བསྡད་ཡོད་རེད། དེ་གཙོ་བོ་དེ་ནི་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་རེད། ཡིན་ནའི། ང་ཚོ་མི་རེ་ངོ་རེ་ཚོ་ཡིན་པ་ཡིན་ནའི། ཏོག་ཙམ་འགུལ་སྐྱོད་མ་བཏང་པ་ཡིན་ན། མིས་མཐོང་གི་མ་རེད། གོ་གི་མ་རེད། དེ་འདྲ་སོང་ཙང་ད་ལྟའི་ཆ་ནས། དངོས་གནས་ང་ཚོ་གཅིག་བོད་པ་ཟེར་མཁན་དེ། འདྲ་འདྲའི་ནང་ལ་མ་འདྲ་ཞིག་འདུག་བསམ་ཡ་ཅིག་ཆགས་བསྡད་ཤག་བྱས་ཙང་དེ་ཆགས་བསྡད་ཤག་ཟེར་ནས་ང་ཚོ་བློ་བདེ་ཡ་ཟེར་མི་འདུག་ད་དུང་ཡིན་ནའི། ང་ཚོའི་བཙན་བྱོལ་ནང་ལ་ཡོང་ཡ་དེ་ག་རེ་བྱས་ནས་ཡོང་པ་རེད། དེའི་དམིགས་ཡུལ་དེ་ད་ལྟ་འགྲུབ་ཚར་འདུག་མི་འདུག་དེ་འགྲུབ་མེད་ན་དེའི་ཐོག་ལ་ད་ག་རེ་གནང་དགོས་འདུག་དེ་དགོངས་པ་བཞེས་དགོས་འདུག་བསམ་གི། དཔེར་ན་ངས་དེ། དེ་རིང་དེ་ནས་མར་ཁ་ལོག་བྱས་ནས་རྣམ་པ་ཚོར་ཞུ་ཡག་གི་ང་ལ་ཤེས་ཡོན་གྱི་སྤོབས་པ་ཡི་གེ་མེད། མཁས་པའི་སྤོབས་པ་ཡི་གེ་མེད། ཡིན་ནའི། བོད་པའི་བུད་མེད་ཅིག་གིས་ལོ་70་སླེབས་བར་དུ་བོད་པའི་སྤྱི་ཚོགས་ནང་ལ་སོ་སོས་འཇོན་ཚོད་ཕར་ཚུར་ཧུར་ཐག་པ་ཐག་བྱས་བསྡད་ཙང་མཐོང་ཉེན་མཐོང་གི་འདུག་ཨང་། ག་རེ་འགྲིག་གི་ཡོད་དང་ག་རེ་འགྲིག་གི་མེད། དེའི་ཆ་ནས་ཅིག་ཞུས་པ་ཡིན་ན་ད་དུང་ཡིན་ནའི་ང་ཚོ་དཀའ་ལས་རྒྱབ་ཡ་ཞེ་དྲག་ལས་བཞག་བསམ་གྱི་འདུག་དེ་དང་དེ་འདྲས་སོང་ཙང་། ད་དཀའ་ལས་ག་འདྲས་སེ་རྒྱབ་པ། ག་རེ་དོན་དག་ལ་རྒྱབ་པ་དེ་ཡས་ཅིག་གཟིགས་འོང་འདུག་ཨང་། དེ་གཟིགས་པ་ཡིན་ན། ད་ལྟའི་ཆ་ནས་ང་ཚོ་དངོས་གནས་དྲང་གནས་མི་གང་ག་ལོག་ཅིག་སྐྱབས་མགོན་རིན་པོ་ཆེའི་བཀའ་དྲིན་གྱིས་བོད་པ་ཊི་བེ་ཊན་ཟེར་དུས་ཙམ་པ་གང་ག་ཁ་ཁྱག་ཁྱག་བྱས་ནས་འགྲོ་ཡ། ཨ་ནི་བར་ལམ་ནས་བྱས་ནས་ཕྱི་རྒྱལ་ཁག་ལ་ཡང་ང་ཚོ་མང་པོ་ཞེ་པོ་ཅིག་ཕེབས་ཐུབ་ཡོད་རེད། ཁོང་རྣམ་པ་ཚོ་ཡི་ཕེབས་དུས་ཙམ་པ་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་གཙོ་བོ་དེ། ཁྱེད་རང་ཚོ་ཕྱི་རྒྱལ་ཁག་ལ་ཕྱིན་བྱས་ནས་བོད་པའི་སྐུ་ཚབ་དོན་དགོས་རེད་ད་འདི་ག་ནང་སོང་ཨ། བྱས་ཙང་དེ་གཞིར་བཟུང་ད་ལྟའི་ཆ་ནས་ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ནའི་ག་ལ་གང་འཚམ་སྐུ་ཚབ་དོན་གནང་གི་ཡོད་པའི་བཟོ་འདྲ་ཅིག་ཚོར་འདུག་དེ་འདྲས་སོང་ཙང་ང་ཚོ་སྤྱི་ཚོགས་ནང་གི་མི་རྒན་པ་ཅིག་ཡིན་པའི་ཆ་ནས་འོ་ད་དེ་འགྲིག་ཡོང་གི་འདུག་བསམ་བསམ་རེ་འདུག་ད་ཡིན་ནའི་ཁ་སང་བཀའ་གནང་པ་ནང་བཞིན། ང་ཚོ་དངོས་གནས་དྲང་གནས་ག་རེ་བྱེད་དགོས་འདུག་ཟེར་ཡིན་ན། ངས་བསམ་ཚུལ་བྱས་པ་ཡིན་ན། ཁ་སང་བཀའ་གནང་པ་ནང་བཞིན་བོད་པའི་བོད་སྐད་འདི། བོད་པའི་བོད་ཡིག་འདི། ད་ག་ནང་བཞིན་ནང་པའི་ཆོས་འདི། འདི་གས་གསུམ་འདི་མེད་པ་ཡིན་ན་ང་ཚོའི་མ་རྩ་ཁོ་རང་བརླག་འགྲོ་གི་འདུག་བསམ་གྱི་འདུག་བྱས་ཙང་དེ་འདྲས་སོང་ཙང་། ལྷན་རྒྱས་ཚང་མ་ལོག་པའི་ཐུགས་ལ་བཞག་ཡ་ལ། བོད་ཕྱི་ལ་ཡིན་ནའི་ནི་རེད། ནང་ལ་ཡིན་ནའི་རེད། སྐྱ་བོ་ཡིན་ནའི་རེད། སེར་པོ་ཡིན་ནའི་རེད། ཚང་མ་ལོག་བོད་ཡིག་བོད་སྐད་ནང་ཆོས་ཐོག་ལ་ཡ་ཐུགས་སྣང་གནང་དགོས་ཡ་ཞེ་དྲག་གལ་ཆེན་པོ་འདུག་ལགས་སོ། ད་ད་ལྟ་དེ་གྱ་སྟོན་དང་འབྲེལ་བའི་ཅིག་དྲི་བ་མང་པོ་ཅིག་དྲིས་ཡ་འདུག་ར། དེ་རིང་སྐབས་སུ་བབ་པས་ནི་ང་ཚོ་འདི་དུས་ཚོད་འདི་ནས་མཇུག་བསྡུ་གི་ཡིན། ང་ཚོས་གོང་དུ་བཅར་འདྲི་ཞུ་ས་མདོ་སྨད་གྱ་སྟོན་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་སྨན་པ་མཁྱེན་རབ་རྒྱ་མཚོ་ལགས་རེད། མཁྱེན་རབ་ལགས། དེ་རིང་གི་བགྲོ་གླེང་ལས་རིམ་མཉམ་ཞུགས་གནང་ནས་སྒེར་གྱི་དགོངས་ཚུལ་ལྷུག་པོ་གསུང་བར་བཀའ་དྲིན་ཆེ། འདི་ནི་གཟའ་པ་སངས་ཀྱི་ཉིན་མོ་འདི་ས་དགེ་བཀའ་རྙིང་དང་གཡུང་དྲུང་བོན་བཅས་བོད་ཀྱི་ཆོས་བརྒྱུད་ཆེན་པོ་ལྔའི་བསྟན་བདག་བླ་ཆེན་རྣམ་པའི་ཚོགས་ཆེན་ཐེངས་12པའི་གྲོས་ཆོད་ཁག་དང་། རི་བོ་དགེ་ལུགས་པའི་རྒྱལ་སྤྱིའི་ཚོགས་ཆེན་ཐེངས་དང་པོ་བཅས་བརྗོད་གཞི་ཚན་པ་གཉིས་ལ་བགྲོ་གླེང་བྱ་རྒྱུ་དང་། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་བཀའ་དྲིན་ཆེ།